ལྷ་དང་ལྷ་མིན་མཆོད་པའི་རྒྱན། ཞབས་ཀྱི་པད་མོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་25། དེ་ནས་ས་ག་ཟླ་བའི་25། དེ་ནས་མཁའ་འགྲོ་འདུ་བའི་དུས་ཚིགས་ཁྱད་པར་ཅན། མཁའ་འགྲོ་གི་དུས་ཆེན། དེའི་ནང་ནས་ད་དམིགས་བསལ་རྗེ་བཙུན་སྒྲོལ་མ་ད་དེ་འདྲའི་དུས་ཆེན་ད་25་དེ་ལ་དེ་འདྲའི་བརྩི་གནང་གི་འདུག་ད་དེ་ཡིན་དུས་སྐབས་སུ་ཕྱི་ཟླ་25་དེ་ལ་མར་ངོའི་ཚེས་10་ཟེར་གྱི་ཡོད་རེད། ད་ཡར་ངོའི་ཚེས་10་དང་མར་ངོའི་ཚེས་10་ཟེར། ད་25་དེ་ལ་མར་ངོའི་ཚེས་10་ཟེར། ད་ཡང་དུས་ཆེན་དམིགས་བསལ་བརྩི་གི་ཡོད་རེད་པ། ད་དེ་དང་འབྲེལ་ཐོག་ནས་ད་དེ་རིང་ཡང་ད་རྗེ་བཙུན་སྒྲོལ་མ། དེ་ནས་ད་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་དང་། དེ་ག་ནང་བཞིན་གྱི་ད་རིམ་གཉིས་ཀྱི་རྣལ་འབྱོར་ཉམས་ལེན་བྱས་པ་ལ་སོགས་པ་ད་ག་རེ་འདྲ་ཞིག་ཡིན་ན་ད་དེ་ལ་ཡང་ཕན་ཡོན་དང་། དེ་ནས་ད་ནུས་པ་ག་འདྲ་ཡོད་མེད་དེ་སྔོན་གྱི་ལོ་རྒྱུས་རྣམ་ཐར་དེ་འདྲའི་ཁག་ཏུ་འཁོད་པ་ནང་བཞིན་བྱས་ནས་དེ་ནས་མར་མདོར་བསྡུས་ཅིག་ཞུ་ཡས་དེ་འདྲའི་འཆར་གཞི་བྱེད་ཀྱི་ཡིན། ཨོ་དེ་ནས་ད་རྗེ་བཙུན་སྒྲོལ་མ་ལ་སྤྱིར་བཏང་ད་ལམ་བསྐྱེད་རྫོགས་གཉིས་ལ་བརྟེན་ནས་ཉམས་ལེན་བྱེད་མཁན་ཡིན་ན་ད་དངོས་གནས་ད་དངོས་གྲུབ་ད་ཞུ་མ་དགོས་པ་རེད་བ། དེ་ཙམ་མ་ཡིན་པ་སྤྱིར་བཏང་ཁོ་རང་ད་ང་ཚོ་མི་ཕལ་པ་དེ་འདྲའི་གི་ཅིག་ནམ་རྒྱུན་སོ་སོ་ལ་ཡང་དམིགས་བསལ་གྱི་དཀའ་ངལ་རུ་འཕྲད་དེ་འདྲའི་བྱས་ཡོང་དུས་སྐབས་སུ་ཡང་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་ཡིན་ན་ཡང་དངོས་གྲུབ་མགྱོགས་པོ་ཞེ་དྲག་ཅིག་དེ་ཐོབ་ཡོང་ཡ་དེ་འདྲའི་འདྲ་བོ་ཅིག་རེད་དོ། ཨོ་དེ་ནས་དེ་ཡིན་དུས་སྐབས་སུ་རྗེ་བཙུན་སྒྲོལ་མའི་མཚན་ལ་ཡིན་ནའི་མྱུར་མ་དཔའ་མོ་དེ་འདྲའི། ད་དེ་འདྲའི་མཚན་དེ་འདྲའི་གསོལ་ཡོད་རེད་བ། མྱུར་མ་ཟེར་ན་མགྱོགས་པོ་ལབ་ཡོད་རེད་བ། ད་གསོལ་བ་བཏབ་པ་ཡིན་ན་དངོས་གྲུབ་མགྱོགས་པོ་ཞེ་པོ་ཅིག་རག་འགྲོ་གི་ཡོད་རེད་ཟེར། མཆོག་ཐུན་མོང་གི་དངོས་གྲུབ་མགྱོགས་པོ་ཅིག་རག་འགྲོ་གི་ཡོད་རེད་ཟེར། ཨོ་ད་དེ་ཞུ་གི་ཡོད་རེད་བ་ལ། ཨོ་དེ་ཡིན་དུས་སྐབས་སུ་ཁོང་གི་མཚན་ལ་མྱུར་མ་དཔའ་མོ་ཞུ་དགོས་རྒྱུ་མཚན་ཡང་དེ་འདྲའི་འདྲ་བོ་ཅིག་ཡོད་རེད་ཟེར། ད་དེ་འདྲའི་གསུང་གི་འདུག་ཨ། ད་རྗེ་བཙུན་སྒྲོལ་མ་དང་འབྲེལ་བའི་ལོ་རྒྱུས། རྗེ་བཙུན་སྒྲོལ་མ་ཁོང་རང་ག་འདྲས་སེ་བྱུང་བ་རེད་ཟེར། ད་དེ་འདྲ་དང་འབྲེལ་བའི་ལོ་རྒྱུས་འདྲ་བོ་ཅིག་མར་མདོར་བསྡུས་ཅིག་ཞུ་དགོས་ཡས་འདྲ་བོ་ཅིག་འདུག་དེ་ཡིན་ན་ད་འདི་དུས་ཚོད་ཏོག་ཙམ་རག་གི་མི་འདུག་དེ་ཡིན་དུས་སྐབས་སུ་ཁྱེད་རྣམ་པ་ཚོས་ཅིག་དེ་འདྲ་གཟིགས་འདོད་པ་ཡིན་ན། དེ་ནས་ད་ལྟ་སྤྲུལ་སྐུ་འབྲོང་ངུར་ཆོས་རྗེ། སྤྲུལ་སྐུ་འབྲོང་ངུར་ཆོས་རྗེ་གིས་མཛད་བཞག་པ་ད་ལྟ་དེ་ད་ཅིག་ཉན་ཡས་འདུག་ད་ལྟ་དེ་ཡུ་ཊུབ་ནང་ནས་ཉན་ཡས་ཅིག་འདུག་ཨ། ད་སྤྲུལ་སྐུ་འབྲོང་ངུར་ཆོས་རྗེ་ལགས་ཀྱིས་དེ་ད་དེ་ཆ་ཚང་སྒྲོལ་མ་21་དེ་ཆ་ཚང་ལ་འགྲེལ་པ་ཅིག་གནང་བཞག་འོ་དེའི་མགོ་དེ་ལ་དེ་ནས་འོ་དེ་འདྲ་ད་རྗེ་བཙུན་སྒྲོལ་མ་གི་ད་ཁོ་རང་གི་ལོ་རྒྱུས། རྗེ་བཙུན་སྒྲོལ་མ་ག་འདྲས་ཅིག་བྱུང་ཡིན་པ་དེའི་སྐོར་གྱི་དེ་ནས་ལོ་རྒྱུས་ཅིག་གསུངས་ཚར་བཞག་ཁྱེད་རྣམ་པ་དེ་ལ་གཟིགས་ན་འགྲིག་གི་འདུག་དེ་ངས་དེ་རིང་འདི་ནས་མར་ཞུ་ཡས་དེ་སྤྱིར་བཏང་རྗེ་བཙུན་སྒྲོལ་མ་དང་འབྲེལ་བའི་ཕན་ཡོན། གསོལ་བ་འདེབས་མཁན་དང་དེ་ག་ནང་བཞིན་གྱི་རིམ་གཉིས་ཀྱི་རྣལ་འབྱོར་བྱེད་མཁན་རྣམ་པ་ལ་དེ་ནས་དངོས་གྲུབ་དང་དེ་ནས་ད་དེ་འདྲའི་ཅིག་ད་ཕན་ཡོན་ག་འདྲ་བྱུང་ཡོད་མེད་དེའི་སྐོར་ལ་མདོར་བསྡུས་ཅིག་མར་ཞུ་ཡས་ཀྱི་གཙོ་བོ་འབད་བརྩོན་ཞུ་ཡས་དེ་དེ་ཡིན། དེ་ནས་ད་རྗེ་བཙུན་སྒྲོལ་མ་ཟེར་ཡས་དེ་སྤྱིར་བཏང་ཁོ་རང་ང་རང་ཚོ་གསོལ་བ་བཏབ་ན་དངོས་གྲུབ་མྱུར་པོ་ཞེ་དྲག་ཅིག་ཡོང་གི་ཡོད་རེད་ཟེར། ད་དེ་གཅིག་ཏུ་ག་རེ་རེད་ཟེར་ན་ང་རང་བོད་གངས་ཅན་ལྗོངས་ཀྱི་མི་རིགས་དེ་རྗེ་བཙུན་སྒྲོལ་མ་ཁོང་རང་གི་ད་ང་ཚོ་གི་ད་མ་བྲག་སྲིན་ཟེར་ཏེ་རྗེ་བཙུན་སྒྲོལ་མའི་སྤྲུལ་པ་རེད་ཟེར། རྗེ་བཙུན་སྒྲོལ་མའི་སྤྲུལ་པ་རེད་ཟེར་དོ། དེ་ཡིན་དུས་སྐབས་སུ་ང་རང་ཚོ་གི་ད་ཅིག་ཕ་མེས་ཡང་མེས་དེ་ཚོ་ཡང་རྗེ་བཙུན་སྒྲོལ་མའི་གི་མ་དེ་འདྲ་ཅིག་ད་བརྒྱུད་ནས་ཡོང་པ་ཡིན་དུས་སྐབས་སུ་ཁོང་རང་གི་ཆེད་དུ་བྱ་བའི་གདུལ་བྱ་འདྲ་བོ་དེ་འདྲའི་ཅིག་ཡིན་པ། དེ་ཡིན་དུས་སྐབས་སུ་ང་རང་ཚོ་ཡང་ད་ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་ལྷ་ཡི་སྐལ་བ་དེ་སྤྱན་རས་གཟིགས་དང་ལྷ་མོའི་སྐལ་བ་དེ་སྒྲོལ་མ་རེད་ཟེར་དེ་ཚོ་ཅིག་དང་འབྲེལ་བ་ཅིག་ཡོད་དེ་ཡོད་ས་རེད། དེ་རྩ་བའི་ཆ་ཁོ་རང་ནས་ཡང་ཅིག་ང་རང་ཚོ་འཛམ་བུ་གླིང་སེམས་ཅན་ཟེར་ན་རེད། ཁམས་གསུམ་འཁོར་བའི་སེམས་ཅན་ཐམས་ཅད་ཀྱི་ཨ་མ་གི་ཚུལ་དུ་བྱོན་བཞག་རྒྱུ་དེ་འདྲ་རེད་བ། རྗེ་བཙུན་སྒྲོལ་མ་ཁོང་རང་དང་པོ་ནས་ཐུགས་བསྐྱེད་དུས་སྐབས་སུ་ཡང་ང་བུད་མེད་རྟེན་ལ་སངས་རྒྱས་ཀྱི་ཡིན་ཟེར་དེ་འདྲས་གསུངས་ཡོད་རེད་བ། ད་བུད་མེད་རྟེན་ལ་སངས་རྒྱས་ཀྱི་ཡིན་གསུང་ཡས་དེ་ཅིག་ཕོ་མོ་གི་ཐོབ་ཐང་རྩོད་པ་འདྲ་བོ་དེ་འདྲས་ཅིག་ཡིན་ས་མ་རེད། འོ་དེ་ག་རེ་རེད་ཟེར་ན་བུད་མེད་ཀྱི་རྟེན་ལ་སངས་རྒྱས་པ་ན་ག་རེ་དམིགས་བསལ་ག་རེ་ཅིག་གི་རྟེན་འབྲེལ་གྱི་ཁྱད་པར་ཆེན་པོ་ཅིག་ཡོད་ཡིན་ས་རེད། ད་དེ་ག་རེ་རེད་ཟེར་ན་ང་རང་ཚོ་གི་ད་བུད་མེད་ཀྱི་རྟེན་ལ་སངས་རྒྱས་ཀྱི་ཡིན་ཟེར་དེ་ད་གཙོ་བོ་ག་རེ་གི་རྟེན་ལ་སངས་རྒྱས་ཀྱི་ཡིན་ཟེར་ན་བུད་མེད་སེམས་ཅན་ཐམས་ཅད་ཀྱི་ཨ་མ་གི་ཚུལ་དུ་སངས་རྒྱས་ཀྱི་ཡིན་གསུང་གི་ཡོད་ས་རེད་བ། ད་ཨ་མ་ཟེར་དེ་ཁོ་རང་ཅིག་ཁོ་སོ་སོ་གི་བུ་ཕྲུག་འོ་དེ་འདྲའི་འདྲ་བོ་ཅིག་ལ་ད་ཅིག་དཀའ་ངལ་འཕྲད་དེ་གི་སྤུ་གུ་དེ་ཚོ་སྐད་རྒྱབ་ངུ། དེ་ནས་ཨ་མ་ལ་དེ་འདྲའི་འོ་དོད་འབོད་ཡོང་དུས་སྐབས་སུ་ཨ་མ་གི་སེམས་ཀྱིས་བཟོད་ཀྱི་མ་རེད་བ། ཨ་མ་གི་དེ་ནས་ད་སེམས་ཀྱིས་མ་བཟོད་ནས་དེ་ནས་ཁོ་རང་དེ་ག་རང་གི་ད་སྤུ་གུ་ལ་ག་རེ་བྱེད་དགོས་ཀྱི་ན་སྲོག་བློས་གཏོང་དགོས་ཀྱི་ན་ཡང་དེ་ནས་ཨ་མ་གིས་བཏང་དེ་འདྲ་བྱེད་ཀྱི་ཡོད་རེད་བ། འོ་དེ་དང་མཚུངས་པ་བྱས་ནས་དེ་ནས་རྗེ་བཙུན་སྒྲོལ་མ་ཁོང་རང་དེ་ནས་ཨ་མ་གི་ཚུལ་དུ་བྱོན་ནས་དེ་ཁམས་གསུམ་འཁོར་བའི་སེམས་ཅན་ཐམས་ཅད་ཀྱི་ཨ་མ་གི་ཚུལ་དུ་ཕེབས་ཡོང་དུས་ཡིན་ད་དེ་འདྲ་ཕེབས་དུས་ཡོང་དུས་ཙམ་པ་ལ་དེ་ནས་ད་དམིགས་བསལ་གྱི་ཡང་ང་རང་ཚོ་གསོལ་བ་བཏབ་ན་དེ་ནས་དངོས་གྲུབ་མྱུར་བ་འདྲ་བོ་དེ་དེ་འདྲས་ཅིག་དམིགས་བསལ་རྟེན་འབྲེལ་ཅིག་ཡོད་རེད་ཟེར་དེ་འདྲས་གསུང་གི་འདུག་ད་སྤྱིར་བཏང་སངས་རྒྱས་ལ་ཕོ་དང་མོ་ཡི་ཁྱད་པར་ཅིག་དང་དེ་ནས་ད་དེ་འདྲས་ཅིག་ཨ་མ་ཡིན་པ་དང་ཨ་ཕ་ཡིན་པ་དེ་འདྲའི་ཁྱད་པར་ཅིག་ལ་དངོས་གྲུབ་མྱུར་མི་མྱུར་ཟེར་ཅིག་ཁོ་རང་གི་སྤངས་རྟོགས་ཀྱི་ངོས་ནས་དེ་འདྲ་ཅིག་ཡོད་མ་རེད་དེ་ཡང་། ཁོ་རང་དང་པོ་ནས་ཅིག་དམིགས་བསལ་གྱི་ད་ཅིག་རྟེན་འབྲེལ་ཟེར་དེ་དཔེ་མི་སྲིད་ཡང་ཁོ་རང་རླབས་ཆེན་པོ་རེད་བ། དེ་ཡིན་དུས་སྐབས་སུ་བུད་མེད་ཟེར་སོ་སོ་ཨ་མ་ཟེར་དེ་ཡང་ཅིག་དམིགས་བསལ་སོ་སོ་སྤུ་གུ་ལ་དེ་ནས་དམིགས་བསལ་གྱི་ཅིག་ད་ཤ་ཚ་བ་སྙིང་ཉེ་བ་དེ་འདྲས་ཅིག་ཡོད་དུས་ཙམ་པ་ལ་དེ་དང་ཅིག་ཆོས་མཚུངས་པ་འདྲ་བོ་བྱས་ནས་རྗེ་བཙུན་སྒྲོལ་མ་ཁོ་རང་དེ་ནས་བུད་མེད་ཀྱི་རྟེན་ལ་སངས་རྒྱས་སེམས་ཅན་ཐམས་ཅད་ཀྱི་ཨ་མའི་ཚུལ་དུ་སངས་རྒྱས་ཡོང་དུས་སྐབས་སུ་དེ་ང་རང་ཚོ་གི་ཅིག་སོ་སོ་ཨ་མ་ལ་དེ་ནས་འོ་དོད་འབོད་པ་འདྲ་བོ་དང་སོ་སོ་ཨ་མ་ལ་ད་ཅིག་སོ་སོ་དཀའ་ངལ་འཕྲད་ན་ཨ་མ་ལ་སྐད་རྒྱག་གི་ཡོད་ར་སྤུ་གུ་མང་ཆེ་བ་ཅིག་འོ་དེ་འདྲའི་འདྲ་བོ་ཅིག་ཚུལ་བྱས་ནས་དེ་ནས་མར་ཅིག་འབོད་ཡོང་དུས་སྐབས་སུ་དེ་ནས་ཁོང་གིས་ད་དངོས་གྲུབ་དེ་ཚོ་ཡང་སོ་སོ་ད་ཅིག་ཨ་མ་གིས་ཅིག་སོ་སོ་ སྤུ་གུ་ལ་ག་འདྲའི་བརྩེ་བ་ཨ་མ་ཡག་པོ་ཅིག་གིས་སོ་སོའི་སྤུ་གུ་ལ་ད་བརྩེ་བ་ག་འདྲ་གནང་གི་ཡོད་པ་དེ་དེ་འདྲའི་འདྲ་བོ་ཅིག་གི་ཚུལ་གྱིས་ད་དེ་དངོས་གྲུབ་དེ་མྱུར་བ་ཡོང་གི་ཡོད་རེད་ཟེར། འོ་ནམ་རྒྱུན་དེ་འདྲ་གསུང་གི་ཡོད་ར། འོ་དེ་འདྲ་ཅིག་འགྲེལ་བ་ཞིག་འདུག་འོ་དེ་ཅིག་ཞུ་ཡ་ཡིན། ད་སྤྱིར་བཏང་དེ་ནས་རྗེ་བཙུན་སྒྲོལ་མ་དེ་ད་རྗེ་བཙུན་སྒྲོལ་མའི་ཕན་ཡོན་ལོ་རྒྱུས་དེ་མང་པོ་ཞེ་དྲག་རེད་ཤག་ད་དེ་ལས་དང་པོ་འཇིགས་པ་བརྒྱད་ལས་སྐྱོབ་པའི་ལོ་རྒྱུས། དེ་ག་ནང་བཞིན་གྱི་འཇིགས་པ་16་ལས་སྐྱོབ་པའི་ལོ་རྒྱུས། ད་དེ་མ་ཡིན་པའི་དེ་ནས་འཇིགས་པ་ཕྲན་ཚེགས་འདྲ་བོ་དང་དེ་ནས་ཅིག་སོ་སོ་གི་ཚེ་དང་བསོད་ནམས་དང་དཔལ་དང་འབྱོར་བ་དང་སྙན་པ་དང་གྲགས་པ་ལ་སོགས་པ་ད་དེ་འདྲའི་འཕེལ་བའི་ལོ་རྒྱུས་ད་དེ་འདྲའི་ལོ་རྒྱུས་རྒྱ་ཆེན་པོ་ཞེ་དྲག་དེ་འདྲའི་ཅིག་འདུག་དེ་རེད་བ། ཡིན་ན་ད་དེ་གི་ནང་ད་དེ་རིང་ག་ལེ་ག་ལེ་ཚང་མ་མར་ཞུས་ཆོག་པ་བྱས་རེད་བ། དེ་ཡིན་ནའང་ད་དེ་རིང་ངས་འདི་ནས་མར་ག་རེ་ཞུ་གི་ཡིན་ཟེར་ན་འཇིགས་པ་བརྒྱད་ལས་སྐྱོབ་པའི་ལོ་རྒྱུས་དེ་མར་མདོར་བསྡུས་ཤིག་ཞུ་གི་ཡིན་རེད་བ། འཇིགས་པ་བརྒྱད། འཇིགས་པ་བརྒྱད་ཟེར་ག་རེ་རེད། ཞེད་སྣང་ཆེན་པོ་བརྒྱད་ལབ་གི་རེད་བ། ཞེད་སྣང་ཟེར་འཇིགས་དང་སྐྲག་དང་ཞེད་ཟེར་དོན་དག་གཅིག་པ་རེད་བ། དེ་ཡིན་དུས་སྐབས་སུ་ཞེད་སྣང་ཆེན་པོ་བརྒྱད་ལས་སྐྱོབ་པའི་ལོ་རྒྱུས་ཟེར་གི་རེད་ད། འོ་དེ་ཡིན་དུས་དེའི་སྐོར་དེ་མདོར་བསྡུས་ཅིག་མར་ཞུ་ཡས་ཀྱི་འཆར་གཞི་དེ་འདྲ་ཞུ་གི་ཡིན་ཟེར་དེ་ཡིན། ད་འཇིགས་པ་ཆེན་པོ་བརྒྱད་དེ་ག་རེ་རེད་ཟེར་ན་ནམ་རྒྱུན་ང་རང་གི་ད་ང་རང་ཚོ་གི་ད་ག་རེ་སྤྱིར་བཏང་ཁོ་རང་རྗེ་བཙུན་སྒྲོལ་མ་མཚན་གྱི་མཚན་ལ་ཡང་ནམ་རྒྱུན་ང་ཚོ་རྗེ་བཙུན་སྒྲོལ་མ་ལ་འཇིགས་པ་བརྒྱད་སྐྱོབ་མ་ད་ཕྱག་འཚལ་ལོ་ཟེར་གི་རེད་བ། དེ་ཡིན་དུས་སྐབས་སུ་དམིགས་བསལ་འཇིགས་པ་བརྒྱད་དེ་དང་འབྲེལ་བའི་ལོ་རྒྱུས་མང་པོ་ཡོད་པ་རེད། ད་དེ་ཡི་ནང་ནས་དེ་ནས་ད་འཇིགས་པ་བརྒྱད་དེ་ད་ག་རེ་རེད་ཟེར་ན། སེང་གེ་གླང་ཆེན་མེ་སྦྲུལ་ཆོམ་རྐུན་དང་། ལྕགས་སྒྲོག་རྒྱ་མཚོ་ཤ་ཟའི་འཇིགས་པ་སོགས། ཞི་མཛད་ཟླ་བའི་འོད་ལྟར་བསིལ་བའི་སྐུ། རྗེ་བཙུན་སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ་ཟེར་དེ་འདྲ་གསུང་གི་ཡོད་རེད། དེ་ཡིན་དུས་སྐབས་སུ་དེ་ཡིན་དུས་ད་འཇིགས་པ་བརྒྱད་དེ་དེ་ཡི་ནང་འཇིགས་པ་རེད། ད་དེ་ཡི་ནང་བསྟན་དེ་གི་འདུག་དེ་ཡིན་དུས་སྐབས་སུ་ད་དང་པོ་དེ་ག་རེ་ཟེར་ན་སེང་གེའི་འཇིགས་པ་ཟེར། དེ་ནས་གཉིས་པ་དེ་གླང་ཆེན་གྱི་འཇིགས་པ་ཟེར། དེ་གསུམ་པ་དེ་མེ་ཡི་འཇིགས་པ་ཟེར། དེ་ནས་བཞི་པ་དེ་ག་རེ་ཟེར་ན་སྦྲུལ་གྱི་འཇིགས་པ་ཟེར་བ། དེ་ནས་ལྔ་པ་དེ་ཆོམ་རྐུན་ཟེར་དོ། རྐུན་མ་ཇག་པ་དེ་འདྲ་གི་འཇིགས་པ་ཟེར། དེ་ནས་དྲུག་པ་དེ་ག་རེ་བཙོན་ཁང་། ད་ང་ཚོ་བཙོན་ཁང་འདྲ་བོ་ལ་ལྷུང་ཡས་ད་དེ་འདྲ་གི་འཇིགས་པ་ཟེར། དེ་ནས་དེའི་གཞུག་ལ་ག་རེ་ཟེར་ན་བདུན་པ་དེ་རྒྱ་མཚོ་གི་འཇིགས་པ་ཟེར། དེ་བརྒྱད་པ་དེ་ཤ་ཟ་གི་འཇིགས་པ་ཟེར། ཤ་ཟ་ཟེར་དེ་ད་སྲིན་པོ་འདྲ་བོ་དང་གནོད་བྱེད་འདྲ་བོ་དང་གདོན་འདྲེ་འདྲ་བོ་ད་དེ་འདྲས་གསུང་གི་ཡོད་རོ། འོ་དེ་འདྲའི་འཇིགས་པ་ཟེར། ད་དེ་འདྲའི་འཇིགས་པ་ཆེན་པོ་བརྒྱད་ལས་སྐྱོབ་པའི་ལོ་རྒྱུས་དེ་ད་དེ་འདྲའི་ཅིག་ད་མདོར་བསྡུས་ཅིག་མར་ཞུ་ཡས་ཡིན་ཟེར། ད་སེང་གེ་གླང་ཆེན་མེ་སྦྲུལ་ཆོམ་རྐུན་ལྕགས་སྒྲོག་རྒྱ་མཚོ་ཤ་ཟའི་འཇིགས་པ་ཟེར། ད་དེ་འདྲའི་འཇིགས་པ་ཆེན་པོ་བརྒྱད་ཟེར་ཡོད་རེད། ད་དེ་སྤྱིར་བཏང་ཁོ་རང་གནའ་སྔ་མོ་དམིགས་བསལ་རྒྱ་གར་གྱི་ལུང་པ་དང་འབྲེལ་བའི་ཐོག་ནས་དེ་དཔེ་མི་སྲིད་ཉེན་ཁ་ཆེན་པོ་དེ་འདྲ་ཡོང་གི་ཡོད་ཟེར་རེད། ད་དེའི་འཇིགས་པ་དེ་ཚོ། ད་དེའི་ནང་ལ་ད་དང་པོ་དེ་ག་རེ་རེད་ཟེར་ན་སེང་གེ་ལ་འཇིགས་པ་བསྐྱབས་པའི་ལོ་རྒྱུས་ཟེར་དེ་རེད། ད་སེང་གེ་ལ་འཇིགས་པ་བསྐྱབས་པའི་ལོ་རྒྱུས་དེ་ག་རེ་རེད་ཟེར་ན་གནའ་སྔ་མོ་མི་གཅིག་ད་ཕ་གི་ཤིང་ནགས་སང་ལ་ཤིང་འཐུ་ག་ཕྱིན་འདུག་ཤིང་འཐུ་རུ། ཤིང་ད་ང་ཚོ་མེ་ཤིང་བུད་ཤིང་འཐུ་དགོས་རེད་བ། འོ་དེ་མི་བུད་ཤིང་ནགས་སང་ལ་དེ་ནས་བུད་ཤིང་འཐུ་ག་འགྲོ་དུས་སྐབས་སུ་དེ་ནས་སེང་གེ་ལྟོགས་པ་ཞིག་དང་འཕྲད་རེད། སེང་གེ་ཟེར་ད་ང་ཚོ་སེང་གེ་མོ་དེ་སེང་གེ་ལྟོགས་པ་ཞིག་དང་འཕྲད། ད་ཉི་མ་མང་པོ་ཁ་ལག་མ་རག་གི་ད་དེ་འདྲ་སེང་གེ་ད་ལྟོགས་པ་ཞིག་དང་འཕྲད་རེད་ཟེར། ད་དེ་འཕྲད་ཡོང་དུས་སྐབས་སུ་ད་མི་དེ་བཟུང་ནས་རེད་བ། སེང་གེ་གིས་བཟུང་ནས་ད་ཁྱེར་འགྲོ་དོ། ཁྱེར་འགྲོ་ཡོང་དུས་སྐབས་སུ་ཕ་གི་སེང་གེ་གི་ཚང་གི་སྒོ་འགྲམ་སླེབས་ཡོང་དུས་སླེབས་འགྲོ་སླེབས་ད་མི་དེ་གིས་རྗེ་བཙུན་སྒྲོལ་མ་ལ་ད་ཅི་དང་རྗེ་བཙུན་སྒྲོལ་མའི་ཕན་ཡོན་སྐོར་ལ་ཏོག་ཙམ་བཤད་དེ་ནི་དེ་འདྲ་ཡིན་ས་རེད། དེ་ཡིན་དུས་སྐབས་སུ་དེ་ནས་མི་དེ་གིས་དེ་ནས་རྗེ་བཙུན་སྒྲོལ་མ་ལ་དེ་ནས་ད་སྙིང་ཐག་པ་ནས་གསོལ་བ་བཏབ་ཡོང་དུས་སྐབས་སུ། ཕ་སེང་གེ་དེ་གིས་ཁྱེར་འགྲོ་དུས་སྐབས་སུ་སེང་གེ་གི་ཚང་གི་སྒོ་འགྲམ་སླེབས་འགྲོ་སླེབས་འགྲོ་བྱས་ཡོང་དུས་སྐབས་སུ། དེ་ནས་བུད་མེད་ཅིག་སླེབས་སོང་། བུ་མོ་ཅིག་བུ་མོ་ཅིག་ཤ་མདོག་དེ་ཚོ་ཏོག་ཙམ་སྔོན་པོ་འདྲ་བོ་ཡོད་དེ་འདྲ། དེ་ནས་གཟུགས་པོ་ལ་ང་ཚོ་ནམ་རྒྱུན་འདིར་ཤིང་སྡོང་གི་ལོ་མ་དང་ཤིང་ལོ། ཤིང་ལོ་གི་ལོ་མ་དེ་འདྲའི་འདྲ་བོ་དུག་ལོག་འདྲ་བོ་གོན་དེ་འདྲ། དེ་འདྲའི་བུ་མོ་ཅིག་སླེབས་ནས་དེ་ནས་སེང་གེ་ཁ་ནས་འཕྲོག་ནས་རེད་བ། བུ་མོ་དཔེ་མི་སྲིད་ཅིག་དེ་འདྲའི་ནུས་པ་ཆེན་པོ་སྟོབས་རྩལ་ཆེན་པོ་ཞིག་སླེབས་ནས་སེང་གེ་ཁ་ནས་མོ་འཕྲོག་ནས་དེ་ནས་མར་ཁྱེར་བྱས་དེ་ནས་ད་མར་གྲོང་ཁྱེར་འདྲ་བོ་དཀྱིལ་ལ་དེ་མར་མོ་ཁ་ཐུག་མར་ཁྲིད་འགྲོ་སོང་ཟེར། མར་དེ་མི་འདྲ་བོ་ཡོད་ཟེར། མར་གྲོང་ཁྱེར་འདྲ་བོ་ད་རྒྱལ་ས་འདྲ་བོ་དེ་འདྲ་ཁྲིད་ནས་མར་ད་ཞེད་སྣང་རྩ་ནས་མེད་པ་བྱས་མར། ད་གང་ལྟར་ཁོ་རང་མོ་རང་གི་ཅིག་ཁོ་རང་ཡིན་ན་མོ་རང་ཡིན་ན་དེ་གི་ནང་ཡོད་ཟེར་དེ་ལ་དེ་བར་དུ་ཁྲིད་ཕེབས་ཡིན་ཟེར། འོ་དེ་ད་དེ་ཡིན་དུས་སྐབས་སུ་དེ་ནས་ད་དེ་སེང་གེ་འཇིགས་པ་བསྐྱབས་པའི་སྒྲུང་དེ་རེད། དེ་གཉིས་པ་དེ་ག་རེ་ཟེར་ན་གླང་ཆེན་གྱི་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས་ཅིག་ཡོད་རེད། ད་གླང་ཆེན་གྱི་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས་དེ་ཡང་ད་དེ་དང་ཕྱོགས་མཚུངས་པ་ཅིག་རེད། ཡང་སྔོན་མ་བུ་མོ་ཅིག་བུ་མོ་ལོ་12་དེ་འདྲའི་ལོན་བསྡད་པ་ཅིག་ཕར་ཤིང་ནགས་ཀྱི་སང་ལ་མེ་ཏོག་འཐུ་རུ་ཕྱིན་འདུག་ད་ཅིག་མེ་ཏོག་འཐུ་བར་འགྲོ་ཡོང་དུས་སྐབས་སུ་དེ་ནས་གླང་ཆེན་ཅིག་གླང་པོ་ཆེ་ཞེད་སྣང་ཚ་པོ་ཅིག་ཐུག་བྱས་རེད་བ། དེ་ནས་སྣ་ཁུག་རིང་པོ་འདུག་གླང་ཆེན་གྱི་སྣ་ཁུག་རིང་པོ་གིས་མོ་བཟུང་གཟུགས་པོ་བསྡམས། དེ་ག་ནང་བཞིན་གླང་ཆེན་གྱི་སོ་མཆེ་བ་རྣོན་པོ་ཡོད་རེད་བ། དེ་ཚོ་མཆེ་བ་དེ་ཚོ་གིས་བཙུགས་འགྲོ་བཙུགས་འགྲོ་འདྲ་བོ་བྱས་དེ་འདྲའི་ཅིག་བྱས་ཡོང་དུས་སྐབས་ད་མོ་སྐྲག་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་འདུག་རྗེ་བཙུན་སྒྲོལ་མ་ལ་སྙིང་ཐག་པ་ནས་གསོལ་བ་བཏབ་ཡོང་དུས་སྐབས་སུ་དེ་ནས་ཧོབ་སུ་གླང་ཆེན་དེ་གིས་མོ་སྣ་ཁུག་གིས་མོ་ཡར་རྩིག་པ་འདྲ་བོ་ཅིག་ས་ཆ་རྡོག་རྡོག་འདྲ་བོ་ཏོག་མཐོན་པོ་ཅིག་སྒང་ལ་བཞག་རེད་བ། དེ་ནས་འདུག་སེ་གླང་ཆེན་ཁོ་རང་གིས་ཕྱག་འཚལ་ཕྱག་འཚལ་སོང་ཟེར། དེ་ཕྱག་འཚལ་ཡང་དེ་ནས་མོ་སྣ་ཁུག་གིས་བཟུང་བསྡམས་ནས་ཁྱེར་འགྲོ་རེད་བ། དེ་ནས་མ་གི་གྲོང་ཁྱེར་ནང་ལ་རྒྱལ་ས་ནང་ལ་ཁྱེར། དེ་རྒྱལ་ས་ནང་ལ་ཡང་དེ་འདྲའི་བྱས་ཡང་ཕར་ཡར་རྩིག་པ་འདྲ་བོ་ས་ཆ་མཐོན་པོ་འདྲ་བོ་དེ་འདྲ་ཅིག་སྒང་ལ་བཞག་ཕྱག་འཚལ། དེ་ནས་ཡང་དེ་ནས་ཕར་ཁྱེར། དེ་ནས་ལྷ་ཁང་འདྲ་བོ་འགྲམ་ན་ཡང་ཅིག་དེ་འདྲ་བྱས་སོང་། དེ་ཕ་གི་རྒྱལ་པོ་གི་རྒྱལ་ཁང་འདྲ་བོ་འགྲམ་ནས་སྒོ་ཅིག་འགྲམ་ནས་ཁྱེར་ན་ཡང་དེ་འདྲ་འདྲ་བོ་བྱས་ཡོང་འདུག་དེ་མི་དེ་ཚོ་མཐོང་ན་ཧང་སང་ནས་ག་འདྲ་ཡིན་ན་དྲིས། དེ་བུ་མོ་དེ་ག་འདྲ་འདྲ་བོ་ཞིག་ཡིན་ན་ཟེར་དྲིས། ད་ཚང་མ་ཧང་འདྲ་སང་ཧ་འདྲ་བོ་ཞིག་ལས་དོ། དེ་མི་དེ་ཚོ་འདི་དཔེ་མི་བསོད་ནམས་ཆེན་པོ་ཞིག་ཡིན་ས་རེད་འདྲ་བོ་ཞིག་དྲན། དེ་ནས་དེ་འདྲ་འདྲ་བོ་ཞིག་ལབ་ཡོང་དུས་སྐབས་སུ་དེ་ནས་ཅིག་གནས་ཚུལ་དེ་ཡར་ཡར་གཞུག་ལ་རྒྱལ་པོ་དེ་གོ་དང་ལུང་པ་དེ་རྒྱལ་པོ་དེ། རྒྱལ་པོ་དེ་གོ་ཡོང་དུས་དེ་རྒྱལ་པོ་དེ་གིས་དེ་ནས་མར་རྩད་གཅོད་འདྲ་གནང་ཡོང་དུས་སྐབས་སུ་དེ་བུ་མོ་དེ་དེ་འདྲ་དེ་འདྲ་ཡིན་པ་འདྲ་ཧ་གོ་ཡོང་དུས་སྐབས་དེ་བུ་མོ་དེ་བསོད་ནམས་ཆེན་པོ་ཞིག་རེད་འདུག་དྲན་ནས་དེ་ནས་རྒྱལ་པོ་གི་བཙུན་མོ་ཆགས་རེད་ཟེར། འོ་དེ་འདྲས་གསུང་གི་འདུག་འོ་ད་དེ་དེ་ནས་ད་ གླང་ཆེན་གྱི་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས་དེ་རེད། འཇིགས་པ་བརྒྱད་ཀྱི་ནང་ནས་གཉིས་པ་གླང་ཆེན་གྱི་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས་དེ་རེད། གསུམ་པ་དེ་ད་མེ་ཡི་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས་དེ་རེད། ད་མེ་ཡི་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས། ད་མེ་དེ་ཞེད་སྣང་ཚ་བོ་རེད་བ། དེང་སང་ཡིན་ན་ཡང་ད་འཛམ་བུ་གླིང་ས་ཆ་ག་ས་ག་བ་ལ་དེང་སང་ཡིན་ན་ཡང་ད་འཛམ་བུ་གླིང་ས་ཆ་མང་པོ་ཅིག་ལ་མེ་ཤོར་ནས་ནགས་མེ་ལ་ཤོར་བ་ལ་སོགས་པ་དེ་འདྲ་གི་སྐོར་ལ་དཀའ་ངལ་དེ་འཕྲད་འགྲོ་གི་འདུག་བ། ད་དེ་མ་ཡིན་པ་མེ་ཡི་ལོ་རྒྱུས་འཇིགས་པ་དེ་ག་བ་ཡིན་ན་སླེབས་བསྡད་ཀྱི་ཡོད་རེད། ཐ་ན་ཅིག་མོ་ཊ་འདྲ་བོ་དང་དེ་འདྲ་ཅིག་འཕྲོ་བརླག་ཤོར་བ་ཡིན་ན་མེ་འབར་བའི་ལོ་རྒྱུས་དེ་འདྲ་འཇིགས་པ་ཆེན་པོ་འདུག་བ། དེ་ཡིན་དུས་ག་ད་མེ་ཡི་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས་དེ་ག་རེ་རེད་ཟེར་ན། སྔོན་མ་མི་གཅིག་ཡོད་རེད་ཟེར། ད་ཁོ་རང་ཅིག་ཁྱིམ་ཚང་ཕན་ཚུན་ཅིག་མཐུན་མ་མཐུན་དེ་འདྲ་འཁྲུག་པ་འདྲ་བོ་ཤོར་དེ་འདྲ་ཅིག་བྱུང་ཡིན་ས་རེད། དེ་འདྲ་ཤོར་ཡོང་དུས་སྐབས་སུ་དེ་ནས་ཁོ་རང་ཚོ་ཁ་གཏད་དེ་རེད་བ། དེ་འདྲའི་འདྲ་བོ་ཅིག་ད་དེ་གི་ཁོ་རང་ཚོ་ཁ་གཏད་འདྲ་བོ་ད་ཁོང་རང་ཚོ་མི་མཐུན་མཁན་དེ་འདྲའི་འདྲ་བོ་ཁྱིམ་ཚང་དེ་གི་མ་རབས་བྱས་ནས་རེད་བ། ཁོང་ཚོ་ཁང་པ་མེ་བཏང་དོ། མེ་ལ་སྐྲག་བཞག་དོ། ད་མཚན་མོ་ཁོང་ཚོ་ཆ་ཚང་མི་ཚང་མ་ནང་ལ་ཆ་ཚང་ཉལ་བསྡད་ཡོད་པའི་སྐབས་སུ་དེ་ནས་ཕྱི་ལོགས་ནས་ད་ཕྱོགས་བཞི་ནས་མེ་སྤར་ནས། མེ་སྤར་ནས་དེ་ནས་ཁོང་ཚོ་ཅིག་མེད་པའི་ཁང་པ་ཆ་ཚང་དེ་ཅིག་ཁང་པའི་གཡས་གཡོན་ཆ་ཚང་ལ་མེ་འབར་ཡོང་དུས་སྐབས་སུ་ད་ཁོང་ཚོ་བྱེད་རྩ་བ་ཉིད་ནས་མེད་རེད་བ། ཕྱི་ལོགས་བྲོས་ན་བྲོས་མ་ཐུབ་དེ་འདྲས་ཆགས་ཡོང་དུས་སྐབས་སུ་དེ་ནས་བྱེད་མེད་ནས་དེ་ཁོང་ཚོ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་རེད་ཟེར། རྗེ་བཙུན་སྒྲོལ་མ་ལ་དེ་ནས་སྐད་ཆེན་པོས་དེ་ནས་གསོལ་བ་བཏབ། དེ་ནས་དེ་འདྲས་བྱས་ཡོང་དུས་སྐབས་སུ་དེ་ཧོབ་སི་ཁ་ལས་ནམ་མཁའ་ལས་སྤྲིན་པ་འཁྲིགས་ཟེར་བ། སྤྲིན་སྔོན་པོ་དེ་འདྲས་དཔེ་དེ་འདྲས་ཅིག་སྙིང་རྗེ་བོ་ཅིག་ནམ་མཁའ་ཕལ་ཆེར་ཅིག་ནམ་མཁའ་གཞན་པ་དེ་ཚོར་མེད་དེ་ནས་ཁོ་རང་ཚོ་དེ་ཁང་པ་དེ་ཁ་ཐུག་ཏུ་ཡོད་དེ་བའི་བཟོ་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་སྤྲིན་སྔོན་པོ་ཞིག་ནམ་མཁའ་ལ་འཁྲིགས་ནས་དེ་ཧོབ་སི་ཁ་ཆར་པ་དཔེ་ཤུགས་ཆེན་པོ་བབས་རེད་ཟེར། ཆར་པ་ཤུགས་ཆེན་པོ་ཞེ་དྲག་བབས་ནས་ཕལ་ཆེར་ཆུ་ཚོད་ཅིག་ཕྱེད་ཀ་འདྲ་བོ་དང་སྐར་མ་20་འདྲ་བོ་དེ་འདྲའི་ཅིག་ཤུགས་ཆེན་པོ་ཞེ་དྲག་ཞིག་བབས་ཡོང་དུས་མེ་ཆ་ཚང་བསད་རེད་ཟེར། དེ་ནས་ཁོང་ཚོ་ནང་མི་ཆ་ཚང་གཅིག་ཀྱང་སྐྱོན་བྱུང་ཡོད་མ་རེད་ཟེར། འོ་ད་དེ་ཡིན་དུས་སྐབས་སུ་ད་དེ་ག་རེ་གི་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས་རེད་ཟེར་ན། མེ་ཡི་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས་དེ་རེད། དེ་ནས་ད་བཞི་པ་དེ། སྦྲུལ་གྱི་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས་དེ་རེད། ད་སྦྲུལ་གྱི་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས་དེ་ག་འདྲ་རེད་ཟེར་ན། ད་སྔོན་མ་བུད་མེད་ཅིག་ཡོད་རེད་ཟེར། སྨད་འཚོང་མ་ཅིག་ཡོད་རེད་ཟེར། ད་སྨད་འཚོང་མ་ཟེར་དེ་ང་རང་ཚོ་ནམ་རྒྱུན་ཁ་སྐད་འདྲ་བོ་ད་ཞུས་པ་ན་གཞང་འཚོང་མ་དེ་འདྲས་ཟེར་གི་འདུག་ད་སྨད་འཚོང་མ་དེ་ཚོ་གནའ་སྔ་མོ་ད་ཚོང་དཔོན་ཆེན་པོ་དང་ད་དེ་འདྲས་ལ་འབྲེལ་བ་དེ་འདྲས་བྱེད་ཀྱི་འདུག་དེ་ཡོང་དུས་སྐབས་སུ་དེ་ཚར་གཅིག་ཚོང་དཔོན་ཆེན་པོ་གཅིག་དང་དེ་ནས་སྨད་འཚོང་མ་གཅིག་འབྲེལ་བ་བྱས་རེད་བ། དེ་ཁོ་ཚོ་དུས་ཚོད་འདྲ་བོ་བཟོས། ད་ཅིག་མཚན་མོ་ཆུ་ཚོད་10་པ་11་ད་དེ་འདྲས་འདྲ་བོ་ཅིག་ལ་དུས་ཚོད་འདྲ་བོ་བཟོས། ཐུག་ཡས་ཀྱི་དེ་འདྲས་ཅིག་ད་ཅིག་དུས་ཚོད་ཅིག་བསྒྲིགས་ཡོད་ཟེར་བ། དེ་ནས་མོ་དེ་ཚོང་དཔོན་དེ་ཁྱིམ་ལ་འགྲོ་དུས་སྐབས་སུ་དེ་བར་དུ་ལ་ལམ་ཁ་ལ་དེ་ཅིག་ཤིང་སྡོང་འདྲ་བོ་ཅིག་དེ་འདྲས་ཅིག་ཡོད་ཟེར། དེ་ལ་མོ་ག་རེ་འདྲ་བོ་ཅིག་བྱས་ན་ལག་པ་འདྲ་བོ་ཅིག་འཇུས་ཡིན་པ་འདྲ། ལག་པ་འདྲ་འཐམ་ཡོང་དུས་སྐབས་སུ་དེ་ནས་ཤིང་སྡོང་དེ་ལ་སྦྲུལ་ཅིག་འཁྲིལ་བསྡད་ཟེར་བ། སྦྲུལ་དེ་འདྲས་ཞེད་སྣང་ཚ་བོ་ཅིག་དཔེ་སྦྲུལ་དེ་འདྲས་ཞེད་སྣང་ཚ་བོ་དུག་སྦྲུལ་འདྲ་བོ་ཅིག་འཁྲིལ་བསྡད་ཟེར་བ། དེ་དུག་སྦྲུལ་དེ་ཧོབ་སི་ཁ་མར་མཆོངས་ནས་མོ་ཡི་གཟུགས་པོ་ཚང་བསྡམས་ཡོང་དུས་སྐབས་སུ། དེ་ནས་མོ་དེ་ག་ཧོབ་སི་ཁ་རྗེ་བཙུན་སྒྲོལ་མ་དྲན་དང་། རྗེ་བཙུན་སྒྲོལ་མ་དྲན་ཏེ་རྗེ་བཙུན་སྒྲོལ་མ་ལ་སྙིང་ཐག་པ་ནས་གསོལ་བ་བཏབ་ཡོང་དུས་སྐབས་སུ་དེ་སྦྲུལ་དེ་དེ་ག་རང་མེ་ཏོག་ཆགས་རེད་ཟེར། མེ་ཏོག་དཀར་པོ་དཔེ་མེ་ཏོག་ཕྲེང་བ་འདུག་ང་ཚོ་སྤྱིར་བཏང་མེ་ཏོག་བཏགས་ཀྱི་འདུག་དེ་ནས་ཅིག་འོ་དེ་མེ་ཏོག་བཏགས་ཡས་ཀྱི་ཕྲེང་བ་དཔེ་ཡག་པོ་ཞིག་ཆགས་ནས་དེ་མོ་ཡི་གཟུགས་པོ་ལ་མེ་ཏོག་ཕྲེང་བ་དཔེ་སྙིང་རྗེ་བོ་ཡིད་དུ་འོང་བ་ཞིག་ཆགས་ནས་དེ་ནས་མེ་ཏོག་དེ་བཏགས། དེ་ནས་ཚོང་དཔོན་དེ་འགྲམ་འགྲོ། འོ་དེ་འདྲ་བྱས་པ་རེད། དེ་ནས་དེ་མེ་ཏོག་ཕྲེང་བ་དེ་ཉི་མ་བདུན་བར་དུ་བསྡད་རེད། ཉི་མ་བདུན་གྱི་རྗེས་ལ་ཡང་རང་འཇགས་སྦྲུལ་དཀར་པོ་ཞིག་ཆགས་ནས་དེ་ནས་མར་འགྲོ་རེད། ད་ཅིག་རྒྱ་མཚོ་འདྲ་བོ་ཆུ་འདྲ་བོ་དེ་འདྲ་ཞིག་ནང་འཛུལ་འགྲོ་རེད་ཟེར། སྦྲུལ་འོ་དེ་འདྲ་ཟེར་འདུག་ད་དེ་ག་རེ་རེད་ཟེར་ན་ད་དེའི་འཇིགས་པ་ལས་བསྐྱབས་པའི་སྒྲུང་དེ་རེད་དོ། སྦྲུལ་གྱི་འཇིགས་པ་ལས་བསྐྱབས་པའི་སྒྲུང་དེ་རེད་དོ། དེ་རེད་དོ། ད་ལྔ་པ་དེ་ཆོམ་རྐུན་གྱི་འཇིགས་པ་ལས་བསྐྱབས་པའི་དེ་ནས་ལོ་རྒྱུས་དེ་རེད་དོ། ད་ལྔ་པ་ཆོམ་རྐུན་གྱི་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས་ཟེར། ཆོམ་རྐུན་ཟེར་ན་རྐུན་མ་དང་ཇག་པ་ལབ་ཡོད་རེད་བ། རྐུན་མ་དང་ཇག་པའི་ལོ་རྒྱུས་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས། ད་དེ་རྐུན་མ་དང་ཇག་པའི་འཇིགས་པ་དེ་ག་བ་ཡིན་ན་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་དེའི་ལོ་རྒྱུས་དེ་ག་རེ་རེད་ཟེར་ན་གནའ་སྔ་མོ་རྒྱ་གར་གྱི་ཡུལ། ད་སྤྱིར་བཏང་འདི་ཚོ་སྤྱིར་བཏང་ལོ་རྒྱུས་དེ་མང་ཆེ་བ་རྒྱ་གར་གྱི་ཡུལ་དག་རེད། ཡིན་ད་ད་འདི་གི་ནང་ལོ་རྒྱུས་དེ་ནང་ག་རེ་གསུངས། རྒྱ་གར་གྱི་ཡུལ་གུ་ཇུ་རཱཏ། གུ་ཇུ་རཱཏ་ཕྱོགས་ལ་ཚོང་པ་དཔེ་མི་སྲིད་ཆེན་པོ་ཅིག་ཡོད་རེད། ད་ཚོང་པ་དེ་འདྲས་དེ་ནས་མངའ་འབངས་ཡིན་ན་ཡང་དེ་འདྲས་མངའ་འབངས་སྟོང་ཕྲག་ཡོད་དེ་འདྲས། དེ་འདྲས་ད་ཅིག་གླང་འདྲ་བོ་དང་མ་ཧེ་འདྲ་བོ་དེ་འདྲས་500་600་ཡོད་དེ། དེ་འདྲས་ལ་ཁུར་པོ་བཀལ་ནས་རེད་བ། ཁུར་བཀལ་ནས་དེ་ནས་ཁལ་བཀལ་ནས་དེ་ཚོང་ལ་འགྲོ་དེ་འདྲས། དེ་འདྲས་ཚོང་པ་ཆེན་པོ་འདུག་གཡོག་པོ་ཡིན་ན་ཡང་ཕལ་ཆེར་སྟོང་ཕྲག་དེ་འདྲས་དང་དེ་འདྲས་ཡོད་དེ་འདྲས་མི་ཅིག་ཡིན་ས་རེད། དེ་འདྲས་ཅིག་ཚོང་ལ་འགྲོ་ཡོང་དུས་སྐབས་སུ་དེ་ཕ་གི་ས་ཆ་སྟོང་པ་མི་མེད་ལུང་སྟོང་ཅིག་སླེབས་ཡོང་དུས་སྐབས་ད་ཅིག་ཇག་པ་འདྲ་རྐུན་མ་ཇག་པ་དེ་འདྲས་མང་པོ་ཞུགས་ཡོད་ཡིན་ས་རེད། དེ་འདྲས་ཅིག་ཐུག་ཡོང་དུས་སྐབས་སུ་ཁོང་ཚོ་ཅ་ལག་ཆ་ཚང་འཕྲོག་དེ་ཚོང་པ་སྔོན་ལ་འགྲོ་མཁན་མི་ཆ་ཚང་བསད། ཁ་ཤས་ཅིག་དེ་འདྲས་བེད་ཁོ་རང་གསལ་ཤིང་ཟེར་ད་ངོ་མ་མཚོན་ཆ་འདྲ་མདུང་འདྲ་རྩེ་ལ་བཙུགས་བཞག་གི་འདུག་མི་ཡ་རོ་དེ་འོ་དེ་འདྲས་འདྲ་བཙུགས་པས་ཞེད་སྣང་ཚ་བོ་ཞེ་པོ་ཅིག་བྱས་དེ་ཡོད་ཟེར་བ། དེ་འདྲ་ཞིག་བཟོས་བཞག་དུས་སྐབས་སུ་དེ་ནས་ཚོང་པ་དེ་གཞུག་ལ་ད་ཁོ་རང་ཅིག་ཏོག་གཞུག་ལ་སླེབས་ཡོད་ཟེར། དེ་ཁོ་སྐྲག་ནས་རྗེ་བཙུན་སྒྲོལ་མ་ལ་དེ་ནས་སྙིང་ཐག་པ་ནས་གསོལ་བ་བཏབ་འདུག་གསོལ་བ་བཏབ་ཡོང་དུས་སྐབས་སུ་ཏོག་གཞུག་ལ་ག་བ་ནས་སླེབས་ཡིན་མིན་ཧ་མ་གོ་ཅིག་ཕ་གིན་ཚུར་དམག་མི་དེ་འདྲས་བེད་ཁོ་རང་མཚོན་ཆ་ཅིག་གོ་མཚོན་ཆ་ཚང་ཅིག་དེ་འདྲས་སྤྲད་དེ་ང་དེ་འདྲས་དམག་མི་ཁོ་མི་ཕལ་ཆེར་སྟོང་ཕྲག་ཁ་ཤས་ཡོད་ས་རེད་བསམ་སོང་། དེ་འདྲས་འདྲ་བོ་ཅིག་བེད་ཁོ་རང་གུ་རུབ་ཆེན་པོ་ཟེར་དགོས་རེད། ད་དེ་འདྲས་ཆེན་པོ་ཞེ་དྲག་མང་པོ་ཞེ་དྲག་ཚུར་སླེབས་ནས་དེ་ནས་ཅིག་རྐུན་མ་དང་ཇག་པ་ཚང་མ་ཕར་ཕུད་རེད་བ། ཚང་མ་ཕར་དེད་ཚུར་དེད་ཅིང་ཇག་པ་ཚང་མ་བྲོས་རེད། ད་ཅི་ན་ཡང་ཇག་པ་དེ་འདྲ་བསད་ཡོད་པ་རེད་ཟེར། བསད་ཡོད་མ་རེད་ཟེར། ཡིན་ན་ཡང་ཆ་ཚང་ཕར་དེད་ཕར་དེད་ཚུར་དེད་ཕྱོགས་ཀྱི་མཚམས་ཀྱི་ཕར་ཇག་པ་ཚང་མ་རྐུན་མ་ཚང་མ་ཕར་དེད་གཏོར་བཞག་དོ། གཏོར་ཡོང་དུས་སྐབས་དེ་ཚོང་པ་ཁོ་རང་ཅིག་ལྷོད་ལྷོད་ཅན་ཁོ་རང་ནང་ལ་དེ་ལོག་ཐུབ། ཁོ་རང་ཕ་ཡུལ་ལོག་ཐུབ་པ་རེད་ཟེར། ད་དེ་ག་རེ་རེད་ཟེར་ན་ག་རེ་ད་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས་དེ་རེད་ཟེར་ན། ཆོམ་རྐུན་གྱི་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས་དེ་རེད། དེ་ནས་ད་དྲུག་པ་དེ་ག་རེ། བཙོན་རའི་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས་དེ་རེད་དོ། བཙོན་ར་ཟེར་ན་བཙོན་ཁང་། ད་བཙོན་ཁང་གི་འཇིགས་པ་ལས་བསྐྱབས་པའི་ལོ་རྒྱུས་དེ་རེད། ད་བཙོན་ཁང་གི་འཇིགས་པ་ལ་ཟེར་ད་ང་ཚོ་བཙོན་ཁང་ལ་ད་དེང་སང་ཡིན་ན་ཡང་ད་ཁྲིམས་ཁང་དང་ཁྲིམས་དང་དེ་འདྲ་འགལ་སོང་ན་ད་བཙོན་ཁང་ལ་འགྲོ་མཁན་ད་མང་པོ་ཞེ་དྲག་རེད་བ་ཡ། ད་དེ་ག་རེ་རེད་ཟེར་ན་སྔ་མོ་རྐུན་མ་དཔེ་ཁོ་རང་གུ་རུབ་ཆེན་པོ་ཅིག་ཡོད་རེད་ཟེར། ཡང་རྐུན་མ་ཇག་པ་དེ་འདྲ་རྒྱག་ཡས་ལ་རྐུན་མ་རྒྱག་ཡས་ལ་རང་དབང་ཐོབ་བསྡད་མཁན་མི་དེ་འདྲའི་གུ་རུབ་ཅིག་དཔེ་མི་ཚེ་ཆེན་པོ་ཅིག་ཡོད་ཟེར། ཚོགས་པ་ཆེན་པོ་ཅིག་ཡོད་ཟེར། ད་དེ་འདྲའི་རྐུན་མ་གི་ཚོགས་པ་ཆེན་པོ་དེ་གུ་རུབ་འགོ་དཔོན་དེ་ཚར་ཅིག་ད་ག་འདྲ་འདྲ་བོ་ཐབས་ཤེས་འདྲ་བོ་བཏང་ཡིན་ན་ག་འདྲ་འདྲ་བོ་བྱས་ན་རྒྱལ་པོ་གི་གཟིམ་ཁང་མཛོད་ཁང་ནང་སླེབས་འདུག་རྒྱལ་པོ་གི་གསེར་དང་དངུལ་དང་གཡུ་བྱུ་རུ་ལ་སོགས་པ་ད་ཅ་ལག་དེ་འདྲའི་རིན་ཐང་ཆེན་པོ་བཞག་ས་ད་མཛོད་ཁང་ཟེར་གྱི་རེད་ང་ཚོ་ནམ་རྒྱུན། འོ་དེ་འདྲའི་མཛོད་ཁང་ཞིག་དང་འཛུལ། ད་དེ་འདྲའི་ཅིག་མཛོད་ཁང་འཛུལ་ན་ཁོ་ལམ་འགྲོ་མ་རྒྱུག་དེའི་ནང་ནས་ཆང་དེ་འདྲའི་ཆང་འདྲ་བོ་དེ་འདྲ་ཨ་རག་འདྲ་བོ་དེ་འདྲའི་ཅིག་ད་ཅིག་རྒྱལ་པོ་མཛོད་ཁང་ནང་ཆང་ཨ་རག་ཡག་པོ་དེ་འདྲའི་གོང་ཆེན་པོ་དེ་འདྲའི་ཡོད་ཀྱི་རེད་བ། ད་དེ་འདྲའི་ཡག་པོ་ཅིག་བཞག་བཞག་ཟེར་ཁོ་དེ་དེ་ག་ར་བཏུང་འདུག་དེ་ཆང་དེ་བཏུང་ཁོ་དེ་ག་ར་ར་ཟིན་དེར་གཉིད་ཤོར་རེད་ཟེར། གཉིད་ཤོར་དེ་ཡིན་འདུག་ག་དེ་ནས་རྒྱལ་པོ་གི་དེ་འདྲའི་མི་དམག་མི་དང་སྐུ་སྲུང་དང་དེ་ཚོ་ཚང་མ་གི་ཧ་གོ་ནས་ཁོ་ཟིན་རེད་བ། ཁོ་བཟུང་བྱས་བཙོན་ཁང་བླུགས་འདུག་བཙོན་ཁང་བླུགས་ཡོང་དུས་སྐབས་སུ་དེ་ནས་ད་ཁོ་བྱས་ཅི་མེད། ད་ཡིན་ན་ད་ཁོ་རྗེ་བཙུན་སྒྲོལ་མའི་སྐོར་ཏོག་ཙམ་ཧ་གོ་དགོས་ཟེར་བ། ད་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ནས་སྙིང་ཐག་པ་ནས་རྗེ་བཙུན་སྒྲོལ་མ་ཁྱེད་ཀྱིས་རྗེ་བཙུན་འཕགས་མ་སྒྲོལ་མ་ཁྱེད་ཀྱིས་འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ་ཏུ་གསོལ་ཟེར་དེ་འདྲ་བས་དེ་འདྲའི་གསོལ་བ་བཏབ་ཡོང་འདུག་ག་ད་དེའི་སྐབས་སུ་དེ་སྤྱི་བཏང་འདི་ད་ལྟ་དེ་ལོ་རྒྱུས་དེ་ནང་ཁ་ཤས་ལ་ཅིག་ལྕགས་སྒྲོག་ལ་འཇིགས་པ་ལ་བསྐྱབས་པ་ཟེར་གྱི་རེད། ཁ་ཤས་བཙོན་ར་གི་འཇིགས་པ་བསྐྱབས་པ་ཟེར་གྱི་རེད། དོན་ལ་གཅིག་པ་རེད། ཅིག་བཙོན་ཁང་ནང་ལ་ང་ཚོ་ད་ལ་རྐང་པ་ལག་པ་ཚང་མ་དེ་བསྡམས་བཞག་རེད་བ། འོ་དེ་ཡིན་ཙང་དེ་ལ་ག་རེ་ཟེར་ན། ལྕགས་སྒྲོག་གི་འཇིགས་པ་ལ་བསྐྱབས་པ་ཟེར་གྱི་རེད། དེ་ནི་ད་ཐག་པ་དེ་འདྲའི་ཅིག་གསེར་དང་དངུལ་དང་ལྕགས་དང་དེ་འདྲའི་ཐག་པ་བསྡམས། ད་གཙོ་བོ་དེ་འདྲའི་བསྡམས་བཞག་ཡོད་ཟེར་བ། བཙོན་ཁང་ནང་བླུགས་ན་ཡང་ལས་སླ་བོ་བཞག་ཡོད་ཟེར་མ་རེད། ད་བསྡམས་བཞག་ཡོད་ཟེར་བ། འོ་དེ་ཡིན་དུས་དེ་ཡིན་ཙང་ཁ་ཤས་ལ་ལྕགས་སྒྲོག་གི་འཇིགས་པ་བསྐྱབས་པ་ཟེར། ཁ་ཤས་བཙོན་ཁང་འཇིགས་པ་བསྐྱབས་པ་ཟེར་གྱི་རེད། དོན་ལ་གཅིག་པ་རང་རེད། ད་ཁོ་བཙོན་ཁང་ནང་རྐང་པ་ལག་པ་ཆ་ཚང་ལྕགས་ཀྱི་ཐག་པ་གིས་ཕར་ཡག་ཐག་ཆོད་བསྡམས་ནས་ད་བཞག་བཞག་ཡོད་དུས་སྐབས་དེ་ཁོ་དཔེ་མི་སྲིད་དཀའ་ལས་ཁག་དེ་རྗེ་བཙུན་སྒྲོལ་མ་ལ་སྙིང་ཐག་པ་ནས་གསོལ་བ་བཏབ་ཡོང་དུས་སྐབས་དེ་ནི་དེའི་རྗེས་གཅིག་པུ་བཙོན་ཁང་གི་སྒེའུ་ཁུང་ཆུང་ཆུང་ཞིག་ཡོད་ཡོད་ཟེར། དེ་ནི་སུ་ལ་བྱིའུ། བྱིའུ་དཔེ་མཛེས་པོ་རེད་བ། གཤོག་པ་དེ་ཚོ་དཔེ་མི་སྲིད་ཅིག་ཚོན་མདོག་སྣ་ལྔ་དེ་འདྲ་ཡོད་དེ་མཛེས་པོ་ཞེ་དྲག་ཅིག་ནང་འཛུལ་སླེབས་རེད་ཟེར། ནང་འཛུལ་སླེབས་དུས་སྐབས་སུ་ཁོ་ཡི་དེ་ལག་པ་དང་རྐང་པ་བསྡམས་བཞག་རྒྱུ་ཐག་པ་བསྡམས་བཞག་རྒྱུ་ཚང་མ་བཀྲོལ་རེད་བ། དེ་ནས་དེ་འདྲ་བྱས་ཡོང་དུས་སྐབས་སུ་དེ་ནས་ཁོ་རང་ཡར་ཐག་པ་རྐང་པ་དང་ལག་པ་ཆ་ཚང་གྲོལ་ཡོང་དུས་སྐབས་སུ་དེ་ནས་ཕ་གི་ནས་སྒོ་ལྕགས་འདྲ་བོ་དེ་ཚོ་ཡང་ཕྱེ་ཐུབ་ཡིན་ཟེར། དེ་ནས་ད་ཅིག་གཡས་གཡོན་སྲུང་བསྡད་མཁན་དེ་ཚོ་ཡིན་ན་ཡང་ག་རེ་ད་མི་རྗེ་བཙུན་སྒྲོལ་མའི་ཐུགས་རྗེ་བརྟེན་ནས་ཅིག་ཁོ་རང་གཉིད་འདྲ་ཁུག་ན་ག་རེ་ད་ཡང་སྲུང་མཁན་དེ་ཚོ་ཡང་དེ་བཙོན་ཁང་སྲུང་བསྡད་མཁན་དེ་ཚོ་ཡང་ཚོར་མི་འདུག་དེ་ཁོ་དེ་འདྲ་བྱས་ནང་བྲོས་ཐུབ་རེད་ཟེར། ཁོ་རང་ཚོ་ནང་ད་ལུང་པ་ལ་བྲོས་ཐུབ་འདུག་དེ་བྲོས་ཐུབ། དེ་བྲོས་ཐུབ་ཡོང་དུས་ཀ་མཚན་མོ་ཁོ་རྨི་ལམ་ཞིག་རྨིས་རེད་ཟེར། རྨི་ལམ་ནང་ལ་ག་རེ་ཟེར་དུས་བུད་མེད་མཛེས་མ་ཞིག་བུ་མོ་མཛེས་མ་ཞིག་སླེབས་ནས་རེད་བ། གསེར་དང་དངུལ་དང་གཡུ་བྱུ་རུ་གི་རྒྱན་ཆ་བཏགས་ཤིག་གི་བུ་མོ་མཛེས་མ་ཞིག་སླེབས་ནས་དེ་ཁོ་ལ་ག་རེ་ལབ་རེད་ཟེར་ན། དེ་ངས་ཁྱོད་རང་བཙོན་ཁྱོད་རང་གིས་ང་ལ་གསོལ་བ་བཏབ་པ་ནང་བཞིན་དུ་ངས་ཁྱོད་བཙོན་ཁང་ནས་བསྐྱབས་ཡིན་ད་ཟེར་བ། ད་དེ་རིང་ནས་བཟུང་ཁྱོད་རང་རྐུན་མའི་ལས་ཀ་དེ་མཚམས་བཞག་ཤོག་ཨ་ཟེར། ད་དེ་རིང་ནས་བཟུང་རྐུན་མ་རྒྱག་ཡ་དེ་འདྲ་རྩ་བ་ཉིད་བྱེད་མ་ཡོང་ཨ་ཟེར། ད་དེ་འདྲས་གསུངས་སོང་ཟེར། དེ་འདྲས་གསུངས་ཡོང་དུས་སྐབས་སུ་དེ་ནས་བཟུང་ཁོ་ཚོ་ཁོ་རང་དང་རྐུན་མ་ཁོ་རང་འགོ་དཔོན་འདྲ་བོ་བྱས་ཟེར། དེ་དང་འབྲེལ་ཡང་མི་གཅིག་ཁོ་རང་འདི་འདྲ་བོ་གཡོག་པོ་ཡང་དེ་འདྲ་དེ་འཁོར་དེ་འདྲས་མང་པོ་ཡོད་ཟེར། ཨབ་ཕྲུག་མང་པོ་ཡོད་ཟེར། དེ་ཚོ་ཆ་ཚང་གིས་དེ་ནས་བཟུང་རྐུན་མ་གི་ལས་ཀ་དེ་སྤངས་པ་རེད་ཟེར། འོ་ད་དེ་ག་རེ་གི་འཇིགས་པ་ལ་བསྐྱབས་པའི་དེ་ནས་ལོ་རྒྱུས་དེ་རེད་ཟེར་ན། དེ་ནས་བཙོན་ཁང་གི་འཇིགས་པ་ལ་བསྐྱབས་པའི་ལོ་རྒྱུས། ཡང་མིན་ན་ལྕགས་སྒྲོག་གི་འཇིགས་པ་ལ་བསྐྱབས་པའི་ལོ་རྒྱུས་ཟེར་ཡོད་རེད། ད་གང་ལྟར་བཙོན་ཁང་ལ་འཇིགས་པ་བསྐྱབས་པའི་ལོ་རྒྱུས་དེ་རེད། ད་དེ་ནས་དེའི་གཞུག་ལ་ད་རྒྱ་མཚོའི་འཇིགས་པ་ལ་བསྐྱབས་པའི་ལོ་རྒྱུས། ད་བདུན་པ་དེ་རྒྱ་མཚོའི་འཇིགས་པ་ལ་བསྐྱབས་པའི་ལོ་རྒྱུས་དེ་རེད། ད་བདུན་པ་རྒྱ་མཚོའི་འཇིགས་པ་བསྐྱབས་པའི་ལོ་རྒྱུས་དེ་ག་རེ་རེད་ཟེར་ན། ད་གནའ་སྔ་མོ་ཚོང་དཔོན་དེ་ཚོ་གནའ་སྔ་མོ་ཚོང་པ་ཆེན་པོ་དེ་ཚོ་ད་ཕར་རྒྱ་མཚོ་ཆེན་པོ་ལ་དེ་ནས་ནོར་བུ་ལེན་དུ་ཕེབས་ཀྱི་འདུག་ཨ། ད་གྲུ་གཟིངས་བཏང་དེ་འདྲ་བྱས་འགྲོ་གི་འདུག་ཨ། དེ་འདྲའི་གྲུ་གཟིངས་བཏང་འགྲོ། ད་རྒྱ་མཚོ་གི་ནང་གྲུ་གཟིངས་བཏང་འགྲོ་ཡོང་དུས་སྐབས་སུ་དེ་ནས་ད་སྤྱིར་བཏང་གི་དེ་ནས་ད་རྒྱ་མཚོ་ནང་ལ་གནའ་སྔ་མོ་དཀའ་ངལ་ཞེ་དྲག་ཡོད་རེད་བ། ད་གྲུ་གཟིངས་དེ་ཚོ་རླུང་གིས་ཕར་ལ་ཁྱེར་ཚུར་ལ་ཁྱེར། རླུང་ཤུགས་ཆེན་པོ་དང་དེ་ནས་གྲུ་གཟིངས་དེ་ཚོ་མར་སྟོབས་རྒྱག་ལོག་ཡ་ལ་སོགས་པ་དང་། དེ་འདྲའི་གི་རླུང་གི་ཁ་ཅིག་རླུང་ཡོང་དུས་སྐབས་སུ་ག་ས་ག་བ་ལ་ཅིག་ཕྱོགས་ངེས་མེད་ལ་ཁྱེར་འགྲོ་ཡ་ལ་སོགས་པ་ད་དེ་འདྲའི་དཀའ་ངལ་ཞེ་དྲག་ཞིག་ཡོང་གི་ཡོད་རེད་བ། འོ་དེ་འདྲའི་དཀའ་ངལ་ཅིག་བྱུང་། ད་ཁོ་ཚོ་རྒྱ་མཚོ་དེ་ནོར་བུ་ལེན་དུ་ཕྱིན། དེ་ནོར་བུ་ལེན་དུ་ཕྱིན་ཡོང་དུས་སྐབས་སུ་ཚོང་པ་མང་པོ་ཞིག་ཡིན་ས་རེད། ཕར་རྒྱ་མཚོ་ཅིག་རྒྱ་གར་ལྷོ་ཕྱོགས་ལ་ད་ཅིག་ཤྲི་ལང་ཀ་ལ་སོགས་པ་དེ་ཚོར་འགྲོ་གི་ཡོད་རེད་གནའ་སྔ་མོ། ད་རྒྱ་མཚོ་ནང་ཕྱིན། དེ་ནས་ཕ་གིའི་རིང་དུ་ད་ཁོ་རང་ག་པར་འགྲོ་གི་ཡོད་ན་དེའི་ས་ཆ་ཕྱིན། ནོར་བུ་ག་རེ་དགོས་ཀྱི་ཡོད་ན་ད་ནོར་བུ་མང་པོ་ཞེ་དྲག་རག་ཡིན་ས་རེད། དེ་གྲུ་དེ་འདྲའི་ཆུང་ཆུང་གཅིག་ནོར་བུ་ཆ་ཚང་ཆ་ཚང་ནོར་བུ་གིས་བཀང་། ད་གྲུ་ཆ་ཚང་གཅིག་དེ་ཤིང་ཙན་དན་གྱི་སྡོང་པོ་དེ་འདྲའི་ཡག་པོ་ཅིག་ཡོད་ས་རེད། ཡང་ཕ་གི་ས་ཆ་དེ་རྒྱ་མཚོའི་དཀྱིལ་མ་ལ་དེ་གླིང་ཕྲན་དེ་འདྲའི་ཁ་ཟེར་ནས་ཤིང་ཙན་དན་ས་ཕྱོགས་ཟེར་འགྲོ། དེ་འདྲའི་ཙན་དན་ཡག་པོ་དེ་འདྲའི་ཅིག་ཡོད་ས་རེད། ད་དེ་འདྲའི་ཤིང་གདུང་མ་འདྲ་ཡིན་ས་རེད། ད་དེ་འདྲའི་ཡག་པོ་འདྲ་བོ་བཀལ། ད་གྲུ་གཟིངས་དེ་འདྲའི་ཁ་ཤས་ཅིག་གྲུ་ཆེན་པོ་དེ་ལ་མཉམ་དུ་འོ་དེ་འདྲ་ཅིག་བཀལ་ནས་དེ་ནས་ཟུར་ལ་ཐག་པ་བཏགས་བྱས་དེ་འདྲའི་ཚུར་ཡོང་ཡོང་དུས་སྐབས་སུ་དེ་ནས་རྒྱ་མཚོ་གི་དེ་ཀླུ་དེ་ཚོ་ཁྲོས་ནས་རེད་བ། ད་ནོར་བུ་དེ་ཚོ་ཅིག་གཙོ་བོ་བྱས་ཀླུ་ཡི་ད་དེ་འདྲའི་དངོས་པོ་དེ་ཀླུ་ཡི་བདག་ཏུ་བཟུང་བའི་ཅ་ལག་དེ་འདྲ་བརྩི་གི་ཡོད་རེད་བ། དེ་ཡིན་དུས་སྐབས་སུ་རྒྱ་མཚོ་གི་ཀླུ་ཡི་ཀླུ་དེ་ཚོ་ཁྲོས་ཡོང་དུས་སྐབས་སུ་ད་ཅིག་དཔེ་མི་སྲིད་རླུང་ཤུགས་ཆེན་པོ་ཞེ་དྲག་བཏང་རེད་བ། རླུང་ཤུགས་ཆེན་པོ་ཞིག་ད་སྤྱིར་བཏང་རྩ་བའི་ཆ་ནས་ཁོ་རྒྱ་མཚོ་ནང་རླུང་གི་དཀའ་ངལ་དཔེ་འཕྲད་ཀྱི་ཡོད་རེད་བ། ད་དེ་ཡིན་དུས་སྐབས་སུ་རླུང་ཤུགས་དྲག་ཞེ་དྲག་ཅིག་བརྒྱབ་ཡོང་དུས་སྐབས་སུ་དེ་ནས་ཁོང་རང་ཚོ་ཚང་མ་ཅིག་རེད་བ། རྒྱ་མཚོ་གི་རྦ་རླབས་དང་དེ་འདྲའི་ཞེད་སྣང་ཚ་བོ་ཆགས་ཡོང་དུས་སྐབས་སུ་དེ་ནས་གྲུ་གཟིངས་ཚང་མ་ཐག་པ་ཆད་རེད་བ། ནོར་བུ་དང་དེ་འདྲའི་ཤིང་ཙན་དན་དཀར་གྱི་གྲུ་གཟིངས་ཆུང་བ་དེ་ཚང་མ་ག་པར་བརླག་ཡིན་ན་ཆ་ཚང་བརླག་རེད་བ། དེ་ནས་གྲུ་གཟིངས་ཆེན་པོ་དེ་ཁོ་རང་ཕྱོགས་ངེས་མེད་ས་ཆ་དཔེ་མི་སྲིད་ཐག་རིང་པོ་ཅིག་ལ་ཁྱེར། དེ་ནས་ད་དུང་ད་གྲུ་གཟིངས་ཆེ་བ་དེ་མར་རྒྱ་མཚོའི་གཏིང་ལ་ནུབ་འགྲོ་ནུབ་འགྲོ་འགྲོ་བྱས་དོ། དེ་འདྲའི་འགྲོ་དཀའ་ངལ་ཞེ་དྲག་ཞིག་འཕྲད་ཡོང་དུས་སྐབས་སུ་དེ་ནས་ད་ དེའི་ནང་ན་མི་མང་པོ་ཡོད་ཟེར། ཚོང་པ་དེ་ད་སོ་སོ་སོ་གི་ལྷ་དེ་ནི་ཕྱི་རོལ་པའི་ལྷ་དབང་ཕྱུག་ཟེར་འདྲ་དང་ཁྱབ་འཇུག་ཟེར་དང་ཚངས་པ་ཟེར་འདྲ་དང་བརྒྱ་བྱིན་ཟེར་འདྲ་དང་ད་དེ་ཚོ་མང་པོ་ཅིག་ལ་སོ་སོ་མིང་ནས་བོས་ནས་ད་ཅིག་སྐད་རྒྱག་གི་འདུག་ཟེར། ད་བྷག་ཝན་དང་བྷག་ཝན་ཟེར་སྐད་ཞེ་པོ་རྒྱབ་བསྡད་འདུག་ཟེར། ཅི་གང་ཅིག་ལོག་མི་འདུག་ཟེར། ཕན་ཐོགས་མི་འདུག་ཟེར། ད་དེའི་ནང་ནང་པའི་དགེ་བསྙེན་ཅིག་ཡོད་རེད་ཟེར། ནང་པའི་དགེ་བསྙེན་ཅིག་ད་ནང་པའི་དགེ་བསྙེན་དེ་ཁོ་གི་ད་རྗེ་བཙུན་སྒྲོལ་མ་དྲན་འདུག་རྗེ་བཙུན་སྒྲོལ་མ་དྲན་ཡོང་དུས་སྐབས་སུ་ཁོ་སྐབས་སུ་ག་ལ་རྗེ་བཙུན་འཕགས་མ་སྒྲོལ་མ་ཁྱེད་ཀྱིས་འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ་ཏུ་གསོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར། ད་སྐད་ཞེ་པོ་ཅིག་རྒྱབ་ཡོང་དུས་སྐབས་སུ་དེ་ག་རང་རླུང་མར་ཞི་ནས་རེད་བ། རླུང་ཞི་རེད་བ། རླུང་ཆ་ཚང་མ་མར་འཇམ། དེ་ནས་རླུང་ཡག་པོ་དེ་ཚུར་སླེབས། སྤྱིར་བཏང་རྒྱ་མཚོ་ནང་འགྲོ་བ་ལ་ནང་རླུང་དགོས་ཀྱི་འདུག་བ། ཡིན་ན་ཡང་རླུང་དེ་མཐུན་དང་མ་མཐུན་ཞིག་སླེབས་ཡོད་འདུག་བ། མཐུན་པའི་རླུང་དང་མི་མཐུན་པའི་རླུང་ཟེར་འདུག་ད་སྔ་མ་མི་མཐུན་པའི་རླུང་དེ་བྱུང་ད་ཁོ་ཚོ་དཀའ་ངལ་ལ་འཕྲད་རེད། ད་མཐུན་པའི་རླུང་དེ་བྱུང་ཡོང་དུས་སྐབས་སུ་དེ་ནས་ཁོ་ཚོ་ཆ་ཚང་དེ་ནས་ཚུར་ལ་དེ་ནས་ལོག་ཐུབ་འདུག་བ། དེ་ལོག་ཐུབ། ཁོ་རང་ཚོ་ས་ཆ་དེ་ནས་ད་ག་བ་ལ་ཕ་ཡུལ་ག་བ་ཡིན་ན་ད་རྒྱ་གར་གཅིག་ཕལ་ཆེར་ཀར་ན་ཊ་ཀ་ཡིན་ན་ཏ་མིལ་ནཱ་ཌུ་ཡིན་ན་དེ་ག་ནང་བཞིན་ཀེ་ར་ལ་ཡིན་ན་དེ་ནས་ག་བ་ཡིན་ན་ད་གང་ལྟར་ཁོ་རང་དེ་ས་ཆ་དེ་ལོག་ཕ་ཡུལ་དེ་ལ་ལོག་ཐུབ། དེ་ཉི་མ་ཁ་ཤས་ཅིག་རྗེས་ལ་དེ་ཁོང་ཚོ་ཡར་མར་རྩད་གཅོད་བྱས་ཡོང་དུས་སྐབས་སུ་ཁོ་རང་ཚོ་གྲུ་གཟིངས་ནོར་བུ་དེ་འདྲའི་བཀལ་བཞག་རྒྱུ་གི་གྲུ་གཟིངས་གཉིས་དེ་ཤིང་ཙན་དན་སྡོང་པོ་འདྲ་བོ་དེ་འདྲའི་ཡག་པོ་བཀལ་བཞག་གྲུ་གཟིངས་གཉིས་དེ་ཚོ་ཡང་ཆ་ཚང་ཚུར་རག་དེ་ནས་ཁོང་ཚོ་ཚུར་ལོག་ཐུབ་པ་ད་དེ་འདྲའི་འདྲ་བོ་བྱུང་འདུག་འོ་ད་དེ་ག་རེ་ཟེར་ན། དེ་རྒྱ་མཚོའི་རླབས་ཀྱིས་འཇིགས་པར་བསྐྱབས་པའི་ལོ་རྒྱུས། ད་དེ་ཚོ་ཆུ་ཡིས་འཇིགས་པར་བསྐྱབས་པའི་ལོ་རྒྱུས་ལོག་ཡོད་རེད། ད་དེང་སང་འཛམ་བུ་གླིང་ལ་རྒྱ་མཚོ་གི་དཀའ་ངལ་ཤུགས་ཆེན་པོ། རྒྱ་མཚོ་གི་རྦ་རླབས་ཀྱིས་གྲོང་དང་གྲོང་ཁྱེར་མང་པོ་ཁྱེར་འགྲོ་ཡས་འདྲ་དང་། དེ་ནས་ཅིག་ཆུ་ལོག་བྱུང་ནས་ཅིག་ས་ཆ་དང་ལུང་པ་མང་པོ་ཁྱེར་འགྲོ་ཡས་ལ་སོགས་པ་མི་དང་ད་ཅིག་ནོར་རྫས་ཆ་ཚང་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་བ། འོ་ད་དེ་ཚོ་ཚང་མ་གང་ལྟར་དེ་ཚོ་ཆུ་ཡིས་འཇིགས་པར་བསྐྱབས་པའི་ལོ་རྒྱུས་རེད། ད་ཁོ་རྒྱ་མཚོ་ཟེར་ན་ཡང་ཆུ་རེད་བ། མདོར་བསྡུས་ན། འོ་དེ་འདྲའི་ཆུ་ཡིས་འཇིགས་པ་ལ་བསྐྱབས་པའི་ལོ་རྒྱུས་དེ་འདྲ་ཆགས་བསྡད་ཡོད་རེད་ཟེར། འོ་ད་དེ་ཞུ་ཡིན། ད་དེ་བརྒྱད་པ་དེ་ད་ག་རེ་ཟེར། ཤ་ཟས་འཇིགས་པ་ལ་བསྐྱབས་པའི་ལོ་རྒྱུས། ཤ་ཟ་ཟེར་ན་ད་གདོན་འདྲ་བོ་དེ་འདྲས་ཟེར་གྱི་ཡོད་རེད། ང་ཚོ་ནམ་རྒྱུན་གདོན་འདྲེ་ཟེར་གྱི་འདུག་གདོན་འདྲེ། གདོན་འདྲེ་འདྲ་བོ་དེ་འདྲས་བསྐྱབས་པའི་ལོ་རྒྱུས་རེད། ད་དེའི་ལོ་རྒྱུས་དེ་ག་རེ་རེད་ཟེར་ན། སྔ་མོ་རྒྱ་གར་ཤར་ཕྱོགས་ནས་དེ་ནང་པའི་དེ་དགོན་པ་ཅིག་ཡོད་རེད་ཟེར། གཙོ་བོ་བན་དེ་དེ་འདྲས་ད་ག་རེ་ཟེར་དགོས་རེད། ཐེག་པ་དམན་པའི་དགེ་འདུན་དེ་འདྲའི་བཞུགས་བསྡད་ས་གི་དེ་ནས་ད་དགོན་པ་ཅིག་ཡོད་ཟེར། ད་དེ་དགོན་པ་དེ་ལ་ག་རེ་འདྲ་མ་འགྲིག་ན། དེ་ནས་ཚར་གཅིག་དེ་ནས་གཅིག་ད་ལོ་གཅིག་འདྲ་བོ་ག་རེ་ཟེར་དགོས་རེད། ད་དུས་ཚོད་གཅིག་ལ་མཚན་མོ་དགོན་པ་དེ་ཕྱི་ལོགས་ལ་དེ་ནས་ད་དགེ་འདུན་དེ་ཚོ་མཚན་མོ་ཕྱི་ལོགས་དེ་ཚོ་ཕེབས་བསྡད་ཀྱི་རེད་བ། ད་ཅིག་ཆབ་འདྲ་བོ་བསིལ་ཡས་དེ་འདྲ་ཆབ་གསང་འདྲ་བོ་དེ་འདྲ་ཕེབས་ཡོང་དུས་སྐབས་སུ་ད་དགོང་དག་རེ་རེ་བཞིན་དུ་དེ་ནས་ད་དགེ་འདུན་པ་རེ་རེ་གྲོངས་འགྲོ་གི་རེད་ཟེར། ཧོབ་སུ་ག་དེ་གྲོངས་འགྲོ་གི། ད་དེ་བརླག་འགྲོ་ཡས་འདྲ་བོ་གྲོངས་འགྲོ་ཡས་འདྲ་བོ་དེ་འདྲ་བྱས་ནས་ད་རྟག་པར་དེ་འདྲ་ཆགས་ཡོང་དུས་སྐབས་སུ་ད་ཅིག་ཡར་མར་ཐབས་ཤེས་འདྲ་བོ་ག་རེ་བྱས་ན་ཡང་མ་ཕན་རེད་བ། དེ་ཅིག་དགོན་པ་དེ་ལ་དགེ་འདུན་པ་ཉུང་རུ་ཉུང་རུ་ཉུང་རུ་འགྲོ་རེད་ཟེར། ཁ་ཤས་བྲོས་འགྲོ་རེད་ཟེར། ད་ཅིག་དེ་འདྲ་ཞེད་སྣང་ཚ་བོ་ཡོད་དུས་སྐབས་སུ་ཁ་ཤས་ནི་བྲོས་རེད་ཟེར། ད་ཁ་ཤས་ནི་ཨུ་ཚུགས་རྒྱབ་བསྡད་ན་ཡང་དེ་ནས་དགོང་དག་རེ་རེ་བཞིན་དུ་ད་དགོང་མོ་རེ་རེ་བཞིན་དུ་དེ་མི་དེ་ཚོ་དེ་འདྲས་ཅིག་ཉུང་རུ་ཉུང་རུ་བརླག་འགྲོ་ཡོང་དུས་སྐབས་སུ་དེ་ནས་ད་ཅིག་དེ་འདྲས་དཔེ་མི་སྲིད་དཀའ་ངལ་ཆེན་པོ་ཞིག་འཕྲད་འདུག་ད་ཚར་གཅིག་དེ་ནས་དགེ་འདུན་པ་ཅིག་རེད་བ། ད་དགེ་འདུན་པ་ཅིག་ད་དགེ་སློང་དགེ་ཚུལ་ཅིག་མཚན་མོ་ཕྱི་ལོགས་ལ་ཕེབས་ཡོང་དུས་སྐབས་ཕེབས་ད་ཕྱི་ལོགས་ལ་འགྲོ་བའི་དུས་ཚོད་ཅིག་ལ་དེ་ནས་ད་དངོས་སུ་དེ་ད་ཁོ་དེ་ཐུག་འདུག་ཤ་ཟ་དེ། གདོན་འདྲེ་དེ་དངོས་སུ་ཐུག་འདུག་གདོན་འདྲེ་དངོས་སུ་ཐུག་ཡོང་དུས་སྐབས་དཔེ་མི་སྲིད་ཞེད་སྣང་ཚ་བོ། ཤ་མདོག་དེ་ཚོ་ནག་པོ་ཡིན། དེ་ནས་ཁ་ནས་མར་ལ་མཆེ་བ་རིང་པོ་ཡོད། དེ་ནས་མིག་དེ་ཚོ་དམར་པོ་མར་གཏིང་ལ་ཐིམ། དེ་འདྲ་སེམས་ཅན་ཞེ་སྡང་ཚ་བོ་མི་ཡིན་ཡང་མ་ཡིན་པའི་བཟོ་འདྲ་བོ་ཅིག་ད་ཅིག་དེ་འདྲ་ཞེ་སྡང་ཚ་བོ་ཞེ་པོ་ཅིག་ཐུག་ནས་ད་ཁོ་ཟ་འཕྲོ་ཟ་འཕྲོ་འདྲ་བོ་ཅིག་བསད་འཕྲོ་བསད་འཕྲོ་བྱས་ཡོང་དུས་སྐབས་སུ་ཁོང་གིས་ག་རེ་དྲན་རེད་ཟེར་ན། འོ་ཐེག་པ་ཆེན་པོ་དེ་ཚོ་ལ་རྗེ་བཙུན་སྒྲོལ་མ་ཟེར་ལྷ་མོ་ཅིག་ཡོད་རེད་ཟེར་གྱི་འདུག་འཇིགས་པ་བརྒྱད་ལས་སྐྱོབ་མཁན་གྱི་ལྷ་མོ་ཅིག་ཡོད་རེད་ཟེར་གྱི་འདུག་ད་དེ་ལ་གསོལ་བ་བཏབ་ན་ཅིག་ཕལ་ཆེར་ཅིག་ཆག་མེད་ཡ་འདྲ་བོ་ཅིག་དྲན་ཡོང་དུས་དེ་ཡོང་ནས་དེ་འདྲ་ཅིག་ཁོང་གིས་དེ་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་རེད་ཟེར། རྗེ་བཙུན་འཕགས་མ་སྒྲོལ་མ་ལ་གསོལ་བ་བཏབ་ཡོང་དུས་སྐབས་སུ་དེ་ནས་དེ་ཧོབ་སུ་ག་ལ་དེ་ནས་རྗེ་བཙུན་སྒྲོལ་མ་ཕེབས་འདུག་དེ་རྗེ་བཙུན་སྒྲོལ་མ་ཕེབས། དེ་ནས་ད་དེ་འདྲ་རྗེ་བཙུན་སྒྲོལ་མ་ཟེར་ན་ད་བུད་མེད་དེ་འདྲ་དཔེ་མི་སྲིད་ཞེད་སྣང་ཚ་བོ། དཔེ་མི་སྲིད་ད་ང་ཚོ་ལྷ་མོ་དེ་འདྲ་ད་རྗེ་བཙུན་སྒྲོལ་མ་ཏོག་ཙམ་ཞི་བ་གི་རྣམ་པ་མ་ཡིན་པ་ལྷ་དྲག་པོ་གི་རྣམ་པ་དེ་འདྲ་བུད་མེད་ནག་མོ་དཔེ་མི་སྲིད་རལ་གྲི་ཁྱེར་བ་དེ་རལ་གྲི་དེ་འདྲ་ཁྱེར་སླེབས་བྱུང་། ཞེད་སྣང་ཚ་བོ་ཞིག་ཐུག་འདུག་ཞེད་སྣང་ཚ་བོ་ཞིག་སླེབས་ནས་དེ་ནས་ཤ་ཟ་དེ་ལ་དཔེ་གཞུ་འགྲོ་གཞུ་འགྲོ་གཏོང་འགྲོ་གཏོང་འགྲོ་བྱས་ཡོང་དུས་སྐབས་དེ་འདྲའི་རལ་གྲི་དེ་ཤ་ཟ་དེ་ལ་ཅིག་གཞུ་འགྲོ་གཞུ་འགྲོ་འདྲ་དེ་འདྲ་བྱས་ཡོང་དུས་སྐབས་དེ་ཤ་ཟ་དེ་སྐྲག་ནས་དེ་དགོངས་དག་ཐུགས་བདེན་ཟེར། དེ་ད་དགོངས་དག་སྐུ་མཁྱེན་གསུང་མཁྱེན་ཟེར་ནས་དེ་ཁོ་རང་དགོངས་དག་ཞུས་འདུག་དེ་ཁྱེད་ལ་ང་དེ་རིང་ད་རིང་ནས་བཟུང་དེ་ནས་ངས་རྩ་བ་ཉིད་གནོད་པ་བྱེད་ཀྱི་མེད་ཟེར། ཁྱོད་དང་དེ་ག་ནང་བཞིན་དགོན་པ་ཆ་ཚང་ལ་གནོད་པ་བྱེད་ཀྱི་མེད་ཟེར། ད་བཤགས་པ་ཕུལ་གྱི་ཡིན་ཟེར། དེ་ཡིན་དུས་སྐབས་སུ་དེ་ནས་ང་ཡིས་ཁྱེད་ལ་ཅིག་དེ་འདྲ་ཅིག་ད་དེ་དགོངས་དག་ཞུ་གི་ཡིན་ལབ་འདུག་ད་དེ་ག་ནང་བཞིན་དེ་ཙམ་མ་ཡིན་པ་དེ་ནས་ང་ཡི་དེ་འདྲ་ཅིག་ནོར་བུ་ཅིག་ཡོད་ཟེར། ནོར་བུ་དེ་ཡང་ཁྱོད་ལ་ཕུལ་གྱི་ཡིན་ཟེར་གྱི་འདུག་དེ་འདྲ་ཅིག་ད་ཁྱེད་དགེ་འདུན་པ་ལ་ཕུལ་ཡས་ཡིན་ཟེར་དེ་འདྲ་ཟེར་གྱི་འདུག་ཟེར། དེ་ནོར་བུ་ག་རེ་ཡོད་ལབ་དུས་སྐབས་སུ་དེ་ཁོ་ཅིག་ས་དེ་འདྲ་ས་འདྲ་བོ་བརྐོས་ནས་ས་ཡི་འོག་ན་དེ་ནི་བུམ་པ་འདྲ་བོ་ཅིག་ཡོད་ས་རེད། བུམ་པ་འདྲ་བོ་དེ་འདྲ་ཅིག་ད་བུམ་པ་ཟེར་ན་ད་གནའ་སྔ་མོ་ཅ་ལག་འདྲ་བོ་བཞག་ས་དེ་འདྲ་གསེར་འདྲ་བོ་དེ་ཅིག་དངུལ་འདྲ་བོ་བཞག་ས་དེ་འདྲ་བུམ་པ་འདྲ་བོ་སླེབས་འདུག་འོ་དེ་འདྲ་བུམ་པ་ཅིག་ནང་ནས་དེ་མུ་ཏིག་རེད་འདུག་མུ་ཏིག་ཟེར་ང་ཚོ་རྒྱན་ཆ་ཅིག་ཡོད། འོ་དེ་འདྲ་མུ་ཏིག་འོ་དེ་འདྲ་རྐྱང་རྐྱང་བཀང་བཞག་རྒྱུ་བུམ་པ་ཅིག་ཡར་ཕུལ་རེད་ཟེར། ད་ང་རང་གི་ཅིག་ནོར་རྫས་ཟེར་ན་ཡིན་རེད། དེ་ཡོད་ན་མེད་ན་ཅིག་ད་འདི་རང་ཡིན་ཟེར། དེ་འདི་ཁྱེད་དགེ་འདུན་པ་རྣམ་པ་ལ་ཕུལ་བ་ཡིན་ཟེར། འཚོ་བའི་ཆ་རྐྱེན་ལ། དེ་ནས་ང་འདི་ད་ལྟ་བར་དུ་ངས་སྡིག་པ་ཆེན་པོ་ཞེ་དྲག་བསགས་སོང་ཟེར། དེ་རིང་རྗེ་བཙུན་སྒྲོལ་མ་འདི་འདྲ་ཕེབས་ནས་དེ་ནས་ང་འདི་འདྲ་ཅིག་གི་ལས་ཀྱི་རྣམ་པར་སྨིན་པ་ད་ང་ཅིག་ལས་འབྲས་འཁོར་བ་རེད་ཟེར། ལས་རྒྱུ་འབྲས་འཁོར་བ་རེད། དེ་ཡིན་དུས་སྐབས་སུ་དེ་ནས་ང་ད་དེར་སྡིག་པ་དག་ཡས་དང་དེ་ག་ནང་བཞིན་གྱི་དེ་ནས་སྐྱེ་བ་ཕྱི་མ་ངན་སོང་ལ་མི་ལྷུང་ཡས་དང་། ད་དེ་འདྲ་ཅིག་དང་དེ་ག་ནང་བཞིན་གྱི་ད་རྗེ་བཙུན་སྒྲོལ་མ་ཁྱེད་ཀྱིས་དེ་ནས་ང་ད་ཅིག་ཚེ་ཐར་བཏང་ཡས་ཀྱི་ད་དེ་འདྲ་ཅིག་གནང་རོགས་བྱེད་ཟེར་ནས་ཡ་ད་དེ་འདྲ་ཅིག་ཡ་གསོལ་བ་བཏབ་ཡོང་དུས་སྐབས་སུ་དེ་ནས་རྗེ་བཙུན་སྒྲོལ་མ་གིས་ཞལ་བཞེས་གནང་། དེ་ནས་ཁོང་ལ་བུམ་པ་དེ་ཡང་དེ་ནས་ད་བུམ་པ་དེ་འདྲ་མུ་ཏིག་གིས་བཀང་བཞག་པ་དེ་ཡང་དགེ་འདུན་པའི་སྡེ་ལ་ཡ་ཕུལ། དེ་ཁོ་ཡིན་ན་ཡང་དེ་ནས་བཟུང་སེམས་ཅན་ལ་གནོད་པ་མི་བྱེད་ཡས་ཀྱི་ཁས་ལེན་དམ་བཅའ། ལྷག་པར་དུ་དགེ་འདུན་པའི་སྡེ་ལ་གནོད་པ་མི་བྱེད་ཡས་ཀྱི་ཁས་ལེན་དམ་བཅའ་ཞུས། ད་དེ་འདྲའི་བྱས་ནས་དེ་ནས་ཡག་པོ་ཆགས་རེད་དེ་འདྲས་གསུང་གི་འདུག་བ། འོ་ད་དེ་རེད། དེ་ཡིན་དུས་སྐབས་སུ་ད་འཇིགས་པ་བརྒྱད་ལས་སྐྱོབ་པའི་ལོ་རྒྱུས་དེ་ད་མདོར་བསྡུས་ཙམ་ཞིག་དེ་ནས་ཞུས་གྲུབ་པ་ཡིན། དེ་ནས་ཡང་གཞུག་མ་དེ་ནས་མ་རེད། དེ་ནས་འཇིགས་པ་16་ལ་སྐྱོབ་པའི་ལོ་རྒྱུས་དང་ད་དེ་མ་ཡིན་པའི་ཡང་ཅིག་སོ་སོ་གི་ཅིག་གི་ད་སོ་སོ་གསོལ་བ་བཏབ་ན་འདོད་པའི་དོན་ག་རེ་ཡིན་ན་ཡང་ད་འགྲུབ་པའི་ལོ་རྒྱུས་མང་པོ་ཡོད་པ་རེད། ད་དེ་ཚོ་ཡང་གཞུག་མ་ག་ལེ་ག་ལེ་མ་དེ་ནས་རིམ་པ་བཞིན་དུ་ཞུ་ཆོག་པ་ཞུ། བཀའ་དྲིན་ཆེ། ད་དེ་རིང་གནས་སྐབས་དེ་ཙམ་ཞིག་ཡིན། ཐུགས་རྗེ་ཆེ།